དེང་སང་ཚོགས་པ་ཚོགས་པའི་སྐབས་སུ་ལ་ཨའི་པེ་ཌི་དེ་སང་འདོན་པ་འདོན་ག་བྱེད་ཀྱི་འདུག་བ། ད་ལྟ་བེ་ཊི་རི་རྫོགས་སོང་དེ་ཚར་རེད། དེ་མི་འདུག་བ། དེ་ཚར་རེད་ད། སྔོན་མ་ང་ཚོ་ཕ་གི་དགོན་པ་ནང་ལོགས་ཡ་དགྲ་ཆོས་འདོན་པ་རེད། དེ་ཚོ་ཁ་ཤས་ཤིག་ཡོད་རེད། དགྲ་ཆོས་འདོན་པའི་སྐབས་སུ་དང་པོ་ཨ་ནི་ཏོག་ཏོག་ཏོག་ཟེར་སྐད་ཞེ་པོ་བརྒྱབ་ནས་ལྔ་ཐམས་ཅད་རེད་འགྲོ་ས་རེད་བསམ་བསམ་རེད་འདོན་པ་རེད། བློ་ཤི་སོང་བ་རེད། འཇམ་ཐིང་ངེ་རེད། དེ་ད་ག་རེད། རྔ་ཁོ་རང་བརྡུང་བསྡད་པ་རེད་མ་གཏོགས་སྐད་ཅིག་རང་མི་འདུག་ཟེར། ཏག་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 འོ་དེ་རེད། འོ་དེ་ཡུ་ང་ཡང་ཡོད་རེད། འོ་དེ་ཡིན་དུས་གློག་དང་འཕྲུལ་ཆས་ལ་ཡང་ཞེ་དྲག་ཡིད་ཆེས་ཡ་མི་འདུག་ག་ཞབས་འདྲེན་ཞུ་གི་རེད་ད། སྒོམ་ཆེན་ཞབས་འདྲེན་ཞུ་ཡ་ཉེན་ཁ་ཡོད་རེད་དོ། རེད་འདུག་ག་དེ་ནས་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་རྩ་བ་དེ་ཅོ་ག་ཅིག་ད་བློ་ཤེས་ས་ཡ་ང་བློ་ལ་ཟིན་རྒྱུ་མ་བྱུང་ཟེར་ན། དེ་ཡག་པོ་བྱུང་མ་སོང་ང་། འོ་དེ་ཡིན་མ་རེད། དེ་ཡིན་དུས་རྩ་བ་བློ་ལ་ཟིན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྩ་བ་བློ་འཛིན་བྱེད་ཡ་དེ། ཕན་ཐོགས་ཆེན་པོ་ཡོད་རེད། ང་ཚོ་རྒྱུད་སྡེ་ཆོ་ག་ཞིག་འདོན་པ་ཡིན་ན་ཡང་ཕག་མོ་གི་རྒྱུད་སྡེ། བདེ་མཆོག་གི་རྒྱུད་སྡེ་ལ་སོགས་པ་བློ་ལ་ཡོད་ཡོང་པའི་སྐབས་སུ་དེ་འདོན་པ་འདོན་པའི་སྐབས་སུ་དེ་ནས་དེའི་བདག་བསྐྱེད་པ་མདུན་བསྐྱེད་པ་བུམ་པ་བསྐྱེད་པ་ལ་སོགས་པ་དང་དེ་ནས་དབང་བཞི་གི་རིམ་པ་མར་ལེན་སྟངས་དེ་ཚོ་གྲས་ཨོ་དེ་ཚོ་གྲས་དེ་ཆ་ཚང་དེ་ཡིད་ཀྱི་དམིགས་པ་གི་ཐོག་ནས་འགྲོ་ཡོང་དུས་ཙམ་པ་ལ་ཚིག་དང་ཐ་སྙད་དཔེ་ཆ་ལ་དཔེ་རིས་ལ་ལྟ་མ་དགོས་པ་ཕན་ཐོགས་ཆེན་པོ་ཡོད་རེད། དེ་དམིགས་པ་གསལ་པོ་ཡོང་ཡག་རེད་དོ། བསྐྱེད་རིམ་གྱི་དམིགས་པ་གསལ་པོ་ཡོང་ཡག་རྫོགས་རིམ་གྱི་དམིགས་པ་གསལ་པོ་ཡོང་ཡག་ཆེད་དུ་བློ་ལ་སེམས་ཤོག་ཟེར་གྱི་ཡོད་རེད་མ་གཏོགས་གཞན་དོན་དག་གང་ཡང་མི་འདུག་བ། དེ་དང་དེ་འདྲ་བ་སྤྱོད་འཇུག་ཡིན་ན་རེད། ད་ག་ནང་བཞིན་གྱི་གཞུང་ཆེན་བཀའ་པོད་ག་རེ་བལྟས་པ་ཡིན་ན་དེ་ཚོ་ཐམས་ཅད་དེ་བློ་ལ་བྱང་ཞིང་ཆུད་པ་ཡོད་ན། དེ་ནས་ཅིག་ཁོ་དུས་ཚོད་འདྲ་བོ་ཐུན་འདྲ་བོ་ཅིག་བཟོ་མ་དགོས་པ་ཅིག་ག་དུས་ཁོམ་པ་དང་ག་དུས་དལ་བ་འགྲོ་འདུག་གང་གི་སྐབས་སུ་ཡིན་ན་ཡང་དེ་ནས་དེ་དཔེར་ན་ལེའུ་རེ་རེ་རྩ་གཅིག་གི་བློ་ལ་སྐྱོར་ནས་བསམ་བློ་བཏང་ཐུབ་ན་ཁ་འདོན་ཡག་ཤོས་དེ་ཆགས་ཀྱི་འདུག་བ།